ད་དེ་ངའི་ཁང་པ་གི་མདུན་དེ་གི་རི་ཞིག་འདུག་སིན་དེ་རེད། ཨ་ནི་གངས་དེ་བ་ལ་ཞིག་ལ་གངས་བབས་འགྲོ་བཞིན་ཡག་སྙིང་རྗེ་མོ་མཐོང་གི་རེད། འདི་ཞོགས་ཀས་ཀྱི་ཉི་མ་དང་པོ་དེ། ཨ་ནི་དེ་བ་ཞིག་ལ་ངས་ད་ཕྱི་ལོགས་ལ་ད་ཞོགས་ཀས་སྔ་པོ་ནས་གཅིག་བཏོན་བཞག་གོ་བསམ་ས། ཨ་ནི་ད་ལྟ་མོ་ཊ་འདི་ཁྱེར་དགོས་མི་འདུག་ད་ལྟ་ནམ་ལངས་ཚར་ཟེར་ར། ཨ་ནི་ངེད་ཀྱི་གྲོང་པ་ཁྱིམ་མཚེས་ཀྱིས་ད་མེ་བཏང་དེ་ད། མེ་བཏང་ཡང་འགོ་བཙུགས་ད་ལྟ། ནི་དེ་བ་ཞིག་ལ་བཏོན་འགྲོ་ཞིག་ན་དེ་དེ་མ་འུ་ཞིག་འདུག་དེ་བ་ཞིག་ལ། འོ་འདི་སི་ཊེ་ཌི་ཡམ་རེད། རྡ་རམ་ས་ལ་སི་ཊེ་ཌི་ཡམ་བྱས། ད་འདི་ང་འོ་མ་སྒུག་བསྡད་ད་ར། ད་ངེད་ཀྱི་ཞོགས་ཀས་ཀྱི་བྷི་རེག་ཕ་སི་ག་རེ་བཟོས་ཡིན་ན་གྲ་སྒྲིག་ཞོར་བྱེད་བསྡད་ཡོད། ད་འདི་བཙོང་བྱས། བཙོང་དུ་སྒོག་པ་བླུགས་ཡིན། ཞོགས་ཀས་ཀྱི་ཏིས། དེ་རིང་ཅ་ན་ནག་པོ་དེ་བཟོས་འོ་བསམ་ས་ར། ཅ་ན་ནག་པོ་དེ་བཟོས་གྲ་སྒྲིག་བྱས། དེ་མ་ས་ལ་བརྒྱབ། བཙོང་དེ་ཡག་པོ་བྱས་ནས་བརྔོས། ཊ་མ་ཊར་བླུགས་ཚར་ཡིན་ར། ཨ་ནི་ཅ་ན་དེ་བླུགས། ཞོགས་ཀས་ཀྱི་བྷི་རེག་ཕ་སི་དེ་ནས་བྱེད། ཡག་པོ་བྱས་ནས་བཏོན་འོང་བསམ་ས། གཞན་པ་བི་ཌིའོ་ཚོ་ཞེ་དྲག་ཡག་པོ། དེ་སང་ཞེ་དྲག་ཡག་པོ་སྟོན་རག་མི་འདུག་ཚང་མ་ལོ་ཡང་གི་བརྗོད་པ་བཀྲ་ཤིས་བདེ་ལེགས། ད་ང་ད་ལས་ཀ་འགྲོ་འགྲོ་ཡོད། ད་ནི་ཁ་བཞི་ག་ནས་ཤ་ནི་ཚོང་ཁང་མ་འགྲོ་ངེས་ནས་གཉིས་ཀྱི་ཏིས་ང་སྐད་ཆ་བཤད་འོ་བསམ་ས། ཁ་ལེ་སོ་གོ་རེད། འོ་འདི་ག་རེ་ལབ་ཡིན་ལབ་ན། ངེད་ཀྱི་བརྙན་ཐུང་གཟིགས་མཁན་ཚང་མ་ལོ། དང་ང་ལ་སབ་སི་ཀ་རའིབ་གནང་མཁན་བྱས་ང་ལ་སབ་པོར་ཊི་གནང་མཁན་དེ་ཚོ་ཚང་མ་ལོ་ལ་ངེད་ཀྱི་སྙིང་ཐག་པ་ནས་ཐུགས་རྗེ་གནང་ལབ་ཡིན་ར། ནི་ད་ད་ཏིས་རིང་ག་ད་སྤུ་གུ་ཚོ་ད་ང་ཚོ་གི་ད་ཅིག་བོད་སྐད་བསླབ་པའི་ཞོར་ར། འོ་འདི་ཏིས་རིང་ག་བསླབ་ཐུབ་མི་འདུག་དེ་སང་བི་ཌིའོ་དེ་ཡག་པོ་བཟོས་རག་མི་འདུག་ར། ཁ་ཅིག་ལ་ད་ད་ཚོང་ཁང་ནང་ལོགས་ལ། ལས་ཀ་ཏིས་མང་དྲགས་ཨ་ནི། དེ་བཞིན་ཞེ་དྲག་ཡག་པོ་བཟོས་རག་མི་འདུག་ད་ད་ཏིས་དི་ཝ་ལི་བར་དུ་ལ་ཏིས་ཡག་པོ་བཟོས་རག་ས་མ་རེད། ཁ་ཅིག་ལ་ནི་ད་ཚོང་ཁང་ནང་ལོགས་ལ་ལས་ཀ་དཔེ་མང་པོ་འདུག་ར། ཨ་ནི་ལས་ཀ་དེ་ཞོགས་ཀས་ཆུ་ཚོད་8་པ་ནས་སྒོ་ཕྱེ་བ་རེད་ཤག་ན། ཚོང་ཁང་། དགོང་དག་ཆུ་ཚོད་10་དང་ཕྱེད་ཀ། 10་དང་ཕྱེད་ཀ་ནས་ང་ཚོ་དགོང་དག་གི་ཁ་ལག་རུ་ཟ། ཡང་ཆུ་ཚོད་10་དང་ཕྱེད་ཀ་ནས་11་ནས་ཡང་ཆུ་ཚོད་3་པ་བར་དུ། ལས་ཀ་འདི་མང་པོ་བྱེད་དགོས་འདུག་ར། ཨ་ནི། འོ་འདི་བྱས་ན་ནི། ཨ་ནི་ད་ག་ལོ་ལ། ད་ང་འདི་བི་ཌིའོ་འདི་བཟོས་དུས་ཁོ་རང་ཡང་ད་ཁོ་ད་བ་ར་ཤི་ལ་ཉེ་ཙ་ཉེ་རུ་བཙལ་དུ་ར། འདི་བྱེད་ར། ཨུ་ར་ཆི་ར། དེ་སང་སྨན་འདི་ག་རེ་ལབ་ཡིན་ལབ་ན་ད་དེ་སང་འདི་ལས་ཀ་ཨོ་སི་མང་པོ་ཡོད་ཙང་ཨ་ནི་ཡག་པོ་བཟོས་རག་མི་འདུག་ར་བི་ཌིའོ་འདི། ཨ་ནི་འོ་འདི་བྱས་ནས་ཚང་མ་ལོ་ལ་དགོངས་དག་ལབ་ཡིན། ད་ཁྱེད་རང་ཚོ་ད་ད་ངེད་ཀྱི་བུ་མོ་ཚོ་ད་ད་བུའི་ལབ་པའི་བུའི་ལབ་ནས་ད་ཞོགས་ཀས་ད་ང་ཚོ་ད་ཕར་ཚུར་བོད་པ་ནང་བཞིན་བཤད་བྱས་ར་འོ་འདི་ང་འགོ་བཙུགས་ཚར་ཡིན། འགོ་བཙུགས་ཚར་ཡིན་ར། ནི་ད། ཞོགས་ཀས་ཏིས་ཏིས་ང་ཚོ་ད་བོད་སྐད་ཡར་མར་རྒྱག་གི་ཊ་རའི་འགྲོ་ཞུ་ཡོད་ར་ད་ང་ཚོ་མཉམ་དུ། ནི་ད་ཉིན་གུང་ད་མཉམ་དུ་བསྡད་ནས་ནི་བི་ཌིའོ་འགྲོ་ཅིག་བཟོས་བྱོས་ར། འོ་འདི་ད་བཟོ་ཐུབ་མི་འདུག་ད་དེ་སང་། ཡང་བུ་མོ་ཆུང་བ་ཚོ་ལ་ད་ངེད་ཀྱི་ད་ཏིས་བོད་ཡིག་གི་ད་ཀ་ཁ་གང་ཡོད་ར། འོ་འདི་ད་མོ་ལ་ཁྲིད་བཅུག་ཡོད་ད། ཨ་ནི་མོ་དེ་ཤེས་པ་ར་ཤི་ན་དེ་སི་བི་ཌིའོ་བཟོས་ར་ར་ཤི་ན་མི་དེ། ཨ་ནི་ད་ཉི་མ་གཅིག་བཟོ་གི་ཡིན་མོ་ཀ་ཁ་ཚང་མ་ཧ་ཨ་བོ་ཏོ། ཡིག་ཚད་ཅིག་ཁྱེད་རང་ཚོ་ཚང་མ་གི་མདུན་ལ་བྲིས་ནས་སྟོན་གི་ཡིན་ར་ཉི་མ་གཅིག་ད་ལྟ་མོ་ལ་སྦྱང་བཅུག་ཡིན། ཉི་མ་གཅིག་ངེད་ཀྱིས་ཡག་པོ་བྱས་ནས་བི་ཌིའོ་གཅིག་ཨ་ནི་དི་ཝ་ལི་ཚར་ན། ངེད་ཀྱིས་བི་ཌིའོ་ཡག་པོ་ཡག་པོ་ཞིག་སྟོན་དགོས། ག་ཅི་ལབ་ན་ད་ང་དུས་ཚོད་རུ་ཞིག་རག་གི་ར། ང་ཚོ་ལ་དུས་ཚོད་རུ་ཡག་པོ་རག་ས་རེད། ཨ་ནི་ཡ་ངེད་ཀྱི་ད་ཁང་པ་རྙིང་པ་ཡོད་ར། ཡོད་ལ་ཌལ་ལེག་འགྲོ་ཞིག་ལ། འོ་དེ་ཚོ་སྟོན་དགོས། ཨ་ནི་ངེད་ཀྱི་ང་ཚོ་ཉི་མ་ང་ཕྲུ་གུ་ཆུང་ཆུང་དུས་ཙམ་པ་ནས་ནི་ག་འདྲ་ད་ངེད་ཀྱི་ཁང་པ་ཡང་གཞན་པ་ཞིག་ཡོད་རེད། ངའི་ཕྲུ་གུ་ཆུང་ཆུང་ཡོད་དུས་ཙམ་པ་ནས་ནི་ཁང་པ་ལོགས་ཀ་ཞིག་བརྒྱབ་ཡོད་ར། ལྟོགས་པོ་ཞེ་དྲག་ནི་མི་འདུག་ང་ཡག་པོ་བྱས་ནས་བཟོ་བཅུག་མི་འདུག་ར། ད་འོ་དེ་ངས་འོ་དེ་བི་ཌིའོ་ཡག་པོ་ཡག་པོ་བཟོས་སྟོན་དགོས་ར། ཨ་ནི་དེ་ཤུ་པ་ར་ལ་ད་འདི་ཏིས་དུས་ཚོད་རག་མི་འདུག་ཨ་ནི་ཁྱེད་རང་ཚོས་བསམ་སྲིད་རེད། ད་མོ་བི་ཌིའོ་ཡག་པོ་བཟོས་མི་འདུག་ཨེ་འདྲ་རོ་ཅིག་གལ་སྲིད་ཨེ་འདྲ་བསམ་ཡོད་རོ་ཞིག་ན་ཨ་ནི་དགོངས་དག་ཟེར་ར། ད་ང་ཚོ་ཆུ་ཚོད་3་པ་བར་དུ་ད་མཚན་ལ་བསྡད་ཡོད་ད་ར། ཏིས་ཁག་པོ་རོ་ཞིག་འདུག་ཉིན་གུང་རོ་རྩེད་མོ་བྱས། ཨ་ནི་རྩེད་མོ་གི་ད་ལག་པ་གི་རྩེད་མོ་བྱོས་ར། འོ་འདི་ཚོ་ད་སོ་སོ་སོ་རྩེད་དགོས་ར་ཡང་། འོ་དེ། ད་མི་སྔོན་མ་འདི་ཚོ་ལ་སྔོན་མ་འདི་འདི་ཡོད། རོགས་པ་འདི་ཡོད་ད་ར། ད་དེང་སང་རོགས་པ་འདི་གས་བཞག་མེད། ག་ཅི་ལབ་ན་ད་ཁོང་ཚོ་གི་ཨེ་འདྲ་རོ་ཞིག་འདུག་ད། འགྲོ་ལ་ཕན་ཆད་རོ་ཅིག་རྩེད་གི་ད། འགྲོ་ལ་ཕན་ཆད་རོ་རྩེད་ན་ནི་ང་རང་སེམས་པ་བདེ་པོ་མི་འདུག་ད་ར། ཀ་སི་ཊ་མར་འདི་ཚོ་གི་མཚམས་མཚམས་ལ་ཡི་ད་ལག་པ་རྩེད་མེད་དེ། ཨ་ཅག་ཁྱེད་རང་རང་རྩེད་རོགས་ཞིག་ད་དེ་ཡག་པོ་ཁོང་ཚོ་གི་བརྟན་པོ་རྩེད་གི་མི་འདུག་ལབ་ན་ད། འདི་ར་ད། མི་ཤིན་གི་ང་རང་རྩེད། ལག་པ་གི་ང་རང་རྩེད་བྱས་ན་མི་འདི་ད་ཏིས་ཨོ་ཁག་པོ་རོ་ཞིག་འདུག་ར། ལས་ཀ་འདི་གང་ལ་ལས་ཀ་དཔེ་མང་པོ་བྱས། ལས་ཀ་ག་ཚོད་ཉུང་ཉུང་ལེན་གི་ཐབས་ཤེས་བྱེད་ཀྱི་ཡོད་ད་ར། ཨ་ནི་ད་སྙིང་རྗེ་ཀ་སི་ཊ་མར་ཚོ་གིས་ཀུ་ཅི་ཀུ་ཅི་ཀུ་ཅི་ལབ་ནས་རེ་བ་ཞུ་གི་འདུག་ད་ང་ཚོ་གཞན་པ་རྩ་ལ་འགྲོ་གི་མེད། ཁྱེད་རང་རྩ་ལ་སྔོན་མ་ནས་ཁྱེད་རང་རྩ་ལ་ཡོང་བསྡད་ཡོད་ལབ་འདུག་ད་ཁོ་རང་ཚོ་ཧ་གོ་མ་ར། ང་འདི་གཟུགས་པོ་ཐང་པོ་མེད་ད་ལབ་ནས་མ་འགྲིག་པ་འགྲོ་ཞིག་ད་ར། ཁོང་ཚོ་ལ་གཟུགས་པོ་ཐང་པོ་མི་འདུག་ལབ་ནས་ཨ་ནི་ཁོ་རང་ཚོས་ང་རང་སེམས་པ་གིས་མ་བཟོད་རོགས་ན་འདི་ལ་མེད་ལབ་མ་ཐུབ་ཕར་ཅུ་ཤ་ནི་ཏག་ཏག་རོ་ཁང་འདུག་འདི་ར། ང་ཕྱི་ནང་ད་འདི་ངས་འདི་ལ་ད་འགོ་འདི་ངས་འདི་གཉིས་ཀྱི་བི་ཌིའོ་ཞིག་ན་བཟོས་ས། ང་དང་ངའི་བུ་མོ་ཆུང་ཆུང་དེ་མཚན་ལ་མཚན་པོ་བརྒྱབ་འདུག་ད་འོང་འདི་ནས་བྱས་ཉིན་མོ་འདི་ནས་བྱས་ནི་ང་ཚོ་ཧན་ད་བར་དུ་ཆུ་ཚོད་3་པ་བར་དུ་བསྡད་འདུག་ཡོད་ར། ཨ་ནི་ད། འོ་ལོར། ལས་ཀ་མང་དྲགས་བྱས་ཨ་ནི་གཉིད་མ་བཏང་བྱས་ན་མིག་འདི་ཚོ་ཚང་མ་ཞོགས་ཀས་ལྟ། ཞོགས་ཀས་འདྲ་རུ་འདུག་མིག་འདི་ཚོ་ཚང་མ་འབོད་རུ་འདུག་ད་ཡང་། ཨ་ནི། ཨ་ལོར། ཨ་འདྲ་རུ་ཞེས་ཨ་ནི་བརྙན་ཐུང་དེ་ཡག་པོ་བཟོས་རག་མི་འདུག་ར། ཀུ་ཅི་ཀུ་ཅི་དགོངས་དག་ཚང་མ་ལོ་ལ། ཨ་ནི་ད། འདི་ང་ཅིག་བྷི་རེག་ཕ་སི་ཊི་ལམ་སང་རང་ཅིག་ཟ་བྱས། ཨ་ནི་ཡང་མཚམས་མཚམས་ཟ་ཡ་རག་མི་འདུག་ཉིན་གུང་ཁ་ལག་ཟ་ཡ་རག་མི་འདུག་ར། ཉིན་གུང་ཁ་ལག་ང་མང་ཆེ་ད་དེང་སང་ཟ་ཡ་རོ་ཞིག་རག་མི་འདུག་ཉིན་གུང་ཁ་ལག་རོ་ཞིག་ང་ཚོ་འདི་རེད། འདི་ཡི་ཟླ་བ་འདི་ད་འདི་བི་ཛི་དཔེ་མང་པོ་ཡོད་ར། ཨ་ནི་ཉིན་གུང་ད་རྫུན་མ་རོ་ཅིག་ཅིག་ཟ་དེ་རིང་ཞིག་ཇ་དང་བིས་ཀིཊ་རོ་ཅིག་ཟ་དེ་བ་ཞིག་ཡོད་མི་ཤེས། ཚོང་ཁང་ནང་ལོགས་ལམ་དེ། ཉིན་གུང་ཁ་ལག་ཟ་ཡ་རག་པ་མ་རེད། ཨ་ནི་བི་ཌིའོ་རེ་འདྲ་བཟོས་ཡག་པོ་ཞིག་ཅེ་ར་མར་བཟོས་ཡོད་ར། ད་ནམ་རྒྱུན་དུ་ཡོང་ཡ་རེ་གུ་ལར་ཀ་སི་ཊ་མར་ཚོ་ཁོ་རང་ཚོ་སྙིང་རྗེ། རྩེད་མོ་རེ་ཞིག་ད་རྩེད་མོ་རེ་ཞིག་ལ་གཅིག་ཁོང་ཚོ་གཅིག་ཁྱོང་འདུག་གཅིག་ཁྱོང་འདུག་ར། ད་ང་ཐང་འགྲོ་ཕྱིན་ད། དེ་ཆུ་ཚོད་3་པ་ནས་ཡར་ཡོང་དུས་ཙམ་པ་ཐོར་གིན་རོ་ཞིག་ད་འོང་དེ་འདྲ་རོ་ཞིག་ད་ཆུ་ཚོད་3་པ་ནས་ཡར་སླེབས། ཨ་ནི་ཆུ་ཚོད་3་པ་ནས་ཡར་སླེབས་ད་ཨ་ནི་ལམ་སང་ཉལ་རོ་ཞིག་རག་མི་ད། ཉལ་ལ་ནས་ཁ་ར་གཉིད་རུ་ཁུག་མི་ད་ཡང་། ད་ཉལ་བ་དང་གཉིད་ཁུག་མ་ཁུག་བྱས་ཨ་ནི་ཆུ་ཚོད་ཕྱེད་ཀ་སུ་ཡང་ཡང་གི་འགོ་འགྲོ་ད་ཨ་ནི་ཆུ་ཚོད་4་པ་རོ་ཞིག་སླེབས་འདུག་འདུག་དེ་བ་ཞིག་ལམ་དེ། ཨ་ནི་ཡང་ཆུ་ཚོད་6་པ་ལ་ཡར་ལངས་དགོས་རེད། ཁ་ཅིག་ཁྱེད་རང་ཚང་མ་ལ་ནི་བི་ཌིའོ་གཟིགས་ཡ་མ་རག་པའི་གི་ད་འདི་བྱོས་ར། འོང་འདི་ལ་ད་དགོངས་དག་ལབ་ཡིན། ཨ་ནི་ཀུ་ཅི་ཀུ་ཨ་ནི་བི་ཌིའོ་འདི་ཏིས་རིང་ང་ཕ་སི་རིང་ང་འདི་ངས་ག་རེ་བཟོས་རོ་ཞེ་ན་འོང་འདི་ཏིས་རིང་ང་ཨ་ནི་ད་ངས་ད་དི་ཝ་ལི་འདི་ཚར་ན་ཨ་ནི་ཡག་པོ་བྱས་ནས་ཡར་མར་འགྲོ་ནས་ཨ་ནི་ཡག་པོ་བྱས་ནས་སྟོན་དགོས། ཨ་ནི་ང་རང་གི་གའུན་དང་འདི་ཚང་ངས་ཚང་མ་རྙིང་པ་རྙིང་པ་ཁང་པ་ཚོ་ཞིག་སྡོད་ར། ཡག་པོ་བྱས་ནས་སྟོན་དགོས། ཨ་ནི་དགུན་ཁ་ག་ཅིག་ལས་ཀ་ག་རེ་ག་རེ་བྱེད་ཡོད་མེད་ད། ཚང་མ་ཡག་པོ་ཞིག་སྟོན་འོང་ར། ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས། ནི་ཨ་མ་ལགས་ལས་ཀ་བྱེད་པ་འདུག་གཟིགས་རོགས་གནང་། ཨ་མ་ལགས་ཀྱིས་སུཊ་མང་པོ་འཚེམ་འདུག་གཟིགས་རོགས་གནང་། འདི་ཚང་མ་འཚེམ་ཡ་རེད། འདི་སུཊ་འདི་སྙིང་རྗེ་མོ་འདུག་ཨ། ཧན་ད་ང་ཀོ་ལེཇ་ནས་སླེབས་ཡིན། ངའི་བོད་སྐད་ག་འདྲ་འདུག་ཀོ་མེན་ཊི་ནང་ལ་བྲིས་རོགས་གྱིས། ད་འདི་རམ་ལི་ལ་གི་མེ་ལོ་གྲའུན་ཌ་བྱེད་ཡ་ཧོན་འདི་རེད། དང་པོ་ཉིད་སྟོན་པ་འདི། ད་རམ་ལི་ལ་འདི་སྡིངས་ཆ་འདི་གྲ་སྒྲིག་ཞིག་འདུག་ཁོང་ཚོ་དེ་རིང་ནས་འགོ་ཚུགས་ཡིན་ཟེར་ར། ངེད་ཀྱི་ད་གྲའུན་ཌ་ལ་འགྲོ་ནས་ངེད་ཀྱི་ད་བི་ཌིའོ་ཤུཊ་ཅིག་བྱེད་ཡིན་ར། ཁྱེད་རང་ཚོ་ལ་བསྟན་ཡ་ལ་ད་དེ་རིང་རྒྱ་གར་གྱི་ནབ་ར་ཏྲི་འགོ་ཚུགས་རེད། ཨ་ནི་ད་དེ་རིང་ནས་རམ་ལི་ལ་འགོ་ཚུགས་རེད། བརྙན་ཐུང་འདི་སྣང་བ་འགྲོ་ཡོད་ན་ཨ་ནི་ལའིཀ་ཤེར་ཀོ་མེན་ཊི་སབ་སི་ཀ་རའིབ་ག་རེ་གནང་ཡོད་ན་གནང་རོགས་གནང་། ཐུགས་རྗེ་གནང་།